ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་ནི་སྣེ་ལེན་ཁང་གསར་པ་གི་ཉེ་འགྲམ་དཔེ་སྟོན་སློབ་གྲྭ་ལ་རེད། ཉེ་ཆར་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་གི་དཔེ་སྟོན་ལས་གཞིའི་འོག་ལ་སློབ་མ་ཁག་ཅིག་དེ་ལ་བོད་ཡིག་སྦྱང་ག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་དགེ་བློ་བཟང་དབང་འདུས་དང་སློབ་མ་ཁག་ཅིག་ལ་ང་ཚོའི་ལས་གཞི་འདི་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ལགས་སོ། དེ་ནས་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ནང་ལོགས་ལ་ཕྲུ་གུ་ཚོ་ལ་བོད་ཡིག་སློབ་ཁྲིད་བྱེད་མཁན་དགེ་རྒན་བློ་བཟང་དབང་འདུས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་ལགས་ཀྱིས་ད་ལྟ་སློབ་མ་མང་པོ་ཞིག་རྒྱ་གར་ལ་ཁྲིད་ནས་ད་ལྟ་དཔེ་སྟོན་གྱི་ལས་གཞི་ལས་ཀྱི་སྤེལ་གྱི་འདུག་དེ་ཡིན་པ་སོང་ཙང་ཐོག་མར་རྒན་ལགས་ཀྱིས་ངོ་སྤྲོད་ཐུང་ཐུང་ཅིག་དང་། ཨ་ནི་དཔེ་སྟོན་ལས་གཞི་དེ་སྤེལ་དགོས་ཡ་གི་རྒྱུ་མཚན་དང་དམིགས་ཡུལ་ཅིག་གསུང་རོགས་བྱེད་དང་། ལགས་སེ། ང་བློ་བཟང་དབང་འདུས་ཡིན་ལ། ཨ་ནི་སྤྱིར་བཏང་ནས་ད་ང་ཚོ་གི་དཔེ་སྟོན་ལས་གཞི་ད་འགོ་བཙུགས་དགོས་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་གི་ད་སློབ་སྤྱི་མཆོག་ཡོད་རེད་བ། ཁོ་རང་ཚོ་གི་དམིགས་ཡུལ་བཟང་པོ་ཞིག་བཅངས་བྱས། ཨ་ནི་དེ་ལ་ཡ་ཟླ་བ་གཅིག་གི་རིང་དུ་འགོ་བཙུགས་པ་རེད་ལ། ད་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་ལས་གཞི་དེ། ལས་གཞི་ཐེངས་མ་དང་པོ་ཆགས་དུས་ཙམ་པ་ད་ང་རང་ཚོ་ལ་ཡ་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་དེ། དེ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད་བ་ལ། ད་དེ་རྒྱུ་མཚན་གཙོ་བོ་འདི་ག་རེ་ལབ་ཙང་ཕྲུ་གུ་འདི་ཚོ་ལ་ཡ་ད་བོད་སྐད་དང་བོད་ཡིག་སྦྱང་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་སེམས་ཅིག་སླེབས་རེད་དེ་ལ། ཡིན་ནའི་ད་གཉིས་ལྡན་ནི་ད་བོད་ཡིག་དང་བོད་སྐད་རྒྱག་ཡས་དང་བོད་ཡིག་ཤེས་ཡས་འདི་ད་ཨ་ཅང་ཅང་ཞར་དང་ཞོར་ལ་ཡ་ཁོ་རང་ཚོ་ལ་ཡ་ནི་ནམ་ཞག་རྒྱུན་གཏན་ནས་ཁོ་རང་ཚོ་གི་ད་ལག་ལེན་དངོས་ཀྱི་ཐོག་ནས་ཉམས་མྱོང་བསགས་ཡས་ཅིག་ཡོད་རེད་བ་ལ། ད་ཨིན་ཇི་གི་ནི་གསུང་བ་ན་hands on learning experience ལབ་ཀྱི་རེད་བ། འདི་ད་ཞོགས་ཀས་ཡར་ལངས་པ་ནས་ཕྱིན་ནས་མར་མ་ཉལ་བར་དུ་ནི་ཁོ་རང་ཚོ་ད་ཉལ་ཁྲི་འདྲ་བོ་ཅིག་བཏབ་རྩིས་རྒྱག་དགོས་ཡོད་ན་རེད། གད་ཕྱིས་རྒྱག་དགོས་ཡོད་ན་དེ་ཚོ་ཚང་མ་དཔེ་ཡག་པོ་ཤེས་ཀྱི་འདུག་ཞེས་ཞུ་ཡ་ཡིན། ཨ་ནི་གཉིས་ལྡན་ནི་ཁོ་རང་ཚོ་ཚང་མ་ལ་ཡ་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་སོ་སོའི་གི་culture exposure ལབ་དགོས་རེད་བ་ལ། སོ་སོ་གི་ད་ག་ལབ་དགོས་རེད། མཐོང་རྒྱ་དང་ཐོས་རྒྱ་ཆེར་འགྲོ་ཡ་འདྲ་བོ་ཅིག་འདི་གི་ཉམས་མྱོང་ཅིག་ཁོ་རང་ཚོ་ལ་ཡ་དཔེ་ཆེན་པོ་ཞིག་བསགས་བཞག་ཅེས་ཞུ་ཡ་ཡིན། ཨ་ནི་གསུམ་པའི་གསུམ་ལྡན་དེ་ལ་ཡ་ད་social skill development ལབ་དགོས་རེད་བ། ད་འདི་ག་ལབ་ན་སྤྱི་ཚོགས་ཀྱི་འབྲེལ་གཏུག་ཨ་ནི་ནུས་རྩལ་ཡར་རྒྱས་འགྲོ་ཡ་ཅིག་འདི་ཁོ་རང་ཚོ་ཡར་རྒྱས་འགྲོ་ཤག་ག་ལབ་ཙམ་པ་ཕྲུ་གུ་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་གི་ནམ་རྒྱུན་ཡིན་ན་ད་སྐད་ཆ་ཚིག་འདང་ལ་མ་འདང་ལ་འདྲ་བོ་ཅིག་བྱེད་མཁན་འདྲ་བོ་ཅིག་ཡོང་གི་ཡོད་རེད། ད་དེང་སང་ཁོ་རང་ཚོ་སྐད་ཆ་བཤད་པ་ཡིན་ན་ཚིག་གི་ཕྲད་འགྲིག་བསྡད་ཡོད་འདྲ་བོ་ཅིག་དང་། ཨ་ནི་སྐད་ཆ་གི་འགྲོས་དེ་ཚོ་ཡང་སྙིང་རྗེ་མོ་སྙན་ཆ་དོད་པོ་འདྲ་བོ་ཞིག་འདུག་འོ་དེ་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་ལས་གཞི་དེའི་ནང་ལོགས་ལ་སློབ་མ་ག་ཚོད་ཙམ་ཁྲིད་ཡོད་རེད། ཨ་ལེ། ད་ད་ལྟ་འདི་ནང་ལོགས་ལ་ཡ་དངོས་གཞི་ང་རང་ཚོ་ལ་སློབ་ཕྲུག་དགུ་ཡོད་རེད་ལ། ཨ་ནི་སློབ་ཕྲུག་དགུ་འདི་ད་ཕ་མ་ཁོ་རང་ཚོ་རང་གིས་ཨ་ནི་དང་བླངས་ཤིག་བཏང་བཞག་རྒྱུ་འདྲ་རེད་ལ། ཨ་ནི་ཕྲུ་གུ་སློབ་ཕྲུག་ཁོ་རང་ཚོ་རང་གིས་ད་ངམ་ངམ་ཤུགས་ཤུགས་ཀྱིས་སླེབས་རྒྱུ་འདྲ་རེད། ཨ་ནི་དེ་ཚོ་འགྲོ་སོང་ཚང་མ་ཕ་མ་སྒེར་གྱིས་བཏང་དགོས་རེད། ལགས་འོང་ལགས། ད་འདི་ང་རང་ཚོ་ཁོང་ཚོའི་གི་གནམ་གྲུའི་གླ་ཆ་དེ་ཚོ་ཡོད་རེད་བ་ལ། ད་འདི་ཁོ་རང་ཚོ་རང་བཏང་། ཨ་ནི་གངས་ལྗོངས་ཆོས་ལྡན་གླིང་ང་རང་ཚོ་ཚོགས་པ་ཡོད་རེད་བ། ཁོ་རང་ཚོ་གི་རྒྱབ་རྟེན་གྱི་ཨ་ནི་དངུལ་ཏོག་ཙམ་ཕྲན་བུ་བཏང་ཡོད་རེད། ད་འདི་གི་ང་ཚོ་གི་འགྲོ་སོང་ད་ཕྲུ་གུ་ཚོ་ལ་ན་ཚ་བྱུང་བ་ཡིན་ན་རེད། ཨ་ནི་ཁ་ལག་འདྲ་བོ་ཞིག་བཏང་དགོས་བྱུང་ན་ཕྱི་ལོགས་ལ། ད་འདི་གི་འགྲུལ་སྐྱོད་འདྲ་བོ་ཞིག་བྱེད་དགོས་ཡོད་ན་དེ་ཚོ་གི་འགྲོ་སོང་ཚང་མ་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གིས་བཏང་གནང་དགོས་རེད། གཞན་པ་ད་གནམ་གྲུའི་གླ་ཆ་ད་འདི་ཅིག་ཡོད་རེད་བ། ད་ལྟ་ང་ཚོ་དགེ་རྒན་གཉིས་ཡོད་རེད་བ་ལ། ཤེས་ཡོན་འགན་འཛིན་བྱས། ཨ་ནི་ང་རང་ང་ཚོ་གཉིས་ཀྱིས་ད་གནམ་གྲུའི་གི་གླ་དེ་ཚང་མ་ཕ་མ་ངོས་ནས་བཏང་རྒྱུ་རང་རེད། དེ་བྱས་ནས་ཕ་མ་ཚོ་ཚང་མ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་འདི་བརྒྱུད་ནས། ལགས་འོང་ལགས། ལགས་སོ། དེ་ནས་ད་ལྟ་ཟླ་བ་གཅིག་གི་ནང་ལོགས་ལ་ཕྲུ་གུ་ཚོ་འཛིན་གྲྭ་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ཡང་ལས་གཞི་གཞན་པ་ག་རེ་ག་རེ་ཡོད་རེད། ད་ང་རང་ཚོའི་ད་ལྟ་ང་ཚོའི་གི་གངས་ལྗོངས་སྐྱིད་གཤོངས་ཡོད་རེད་བ་ལ། དེ་ལ་བདུན་ཕྲག་གཅིག་རིང་དུ་ང་རང་ཚོ་ཡར་བཅར་བ་རེད། ད་འདི་ནང་ལོགས་ལ་ཡང་ང་རང་ཚོའི་གི་ལས་ཁུངས་ཆེ་ཁག་ཨ་ནི་མི་སྣ་ཆེ་ཁག་ཨ་ནི་ཁོ་རང་ཚོ་དང་འབྲེལ་གཏུག་བྱས་བྱས་བསླབ་བྱ་ལེན་དགོས་ཡ། ཨ་ནི་ཉན་དགོས་ཡ། ཤེས་ཚན་དང་ཉན་ཚན་ཚང་མ་ཚང་བསྡད་ཡོད་ལ། འདི་ཡིས་ཁོ་རང་ཚོ་ལ་ཡ་དཔེ་ཕན་ཐོགས་རེད་དྲན་གྱི་འདུག་ང་རང་གི་ངོས་ནས། ད་ག་རེ་ཞིག་ལབ་པ་ཡིན་ན་ད་དེ་ལ་ཡ་ཐེངས་མ་དང་པོ་སླེབས་རེད། སླེབས་པ་ཙམ་མ་ཟད་ད་ཁོ་རང་ཚོ་གི་ད་མི་སྣ་ཆེ་ཁག་དེ་ཚོ་ལ་ཡ་ངོ་སྤྲོད་བྱུང་བ་ཡིན་ན་ཨ་ནི་སེམས་ཤུགས་ཅིག་འཁྱེར་གྱི་འདུག་ལ། མ་འོངས་པ་ད་ཁོ་རང་ཚོ་སློབ་གྲྭ་ཐོན་པ་ཡིན་ན་མཐོ་རིམ་ཐོན་པ་ཡིན་ན་རྗེས་ལ་ཡ་ཞབས་ཕྱི་ཞུ་སའི་གི་ས་ཆ་ཅིག་འདུག་བསམ་ཡ་ཞིག་ཡོད་རེད་བ་ལ། འདི་གི་ཚོར་བ་དེ་ཁོང་ཚོ་ལ་ཡ་ཏན་ཏན་སླེབས་ཡོད་རེད་དྲན་གྱི་འདུག་ལགས་སོ། དེ་ནས་རྣམ་པ་ཚོ་གི་ལས་གཞི་དེ་ད་ལྟ་ཟླ་བ་གཅིག་རེད་འདུག་ལགས། དུས་ཚོད་ཐུང་ཐུང་དེའི་ནང་ལོགས་ལ་ཕྲུ་གུ་ཚོ་ད་བོད་སྐད་བཤད་ཡ་ཡིན་འདྲ་ཡ་དེ་ཚང་མ་ཏོག་ཙམ་ཡར་རྒྱས་འགྲོ་རྒྱུ་འདྲ་བོ་རྣམ་པ་མཐོང་གི་འདུག་ལགས་འོང་ལགས། ད་དེ་ཉི་མ་དང་པོ་རང་ནས་ང་རང་ཚོར་བ་བྱུང་སོང་། ཁོ་རང་ཚོ་ཡ་ད་ནམ་ཞག་རྒྱུན་ལྡན་ནི་ཁོ་རང་ཉལ་ཁང་ལ་བསྡད་ཀྱི་ཡོད་རེད་བ་ལ། སྐབས་རེ་ཁོ་རང་ཚོ་ང་ཚོ་ནང་ལ་སླེབས་ཡོང་གི་འདུག་ཡ། ཡར་སླེབས་པ་དེ་ཡ་ཞོགས་ཀས་སྔ་པོ་ནས་སྔ་དྲོ་བདེ་ལེགས་ལབ་ཡ་འདྲ་བོ་ཅིག་དང་བཀྲ་ཤིས་བདེ་ལེགས་ཁམས་བཟང་ལབ་ཡ་འདྲ་བོ་ཅིག་འདི་ཚོ་ལབ་ཡོང་དུས་ཙམ་པ་སེམས་པ་ཁོ་རང་ལ་ཡ་དཔེ་དགའ་ཚོར་ཆེན་པོ་ཡོང་གི་འདུག་འདི་གི་རྟགས་འདྲ་བོ་ཞིག་སྟོན་གྱི་འདུག་བ་ལ། ཁོ་རང་ཚོ་ད་དངོས་གནས་ཁོ་རང་དེ་བསྡད་པའི་གི་བག་ཆགས་ཤིག་སྦྱར་བཞག་འདྲ་ཡ་འདྲ་བོ་ཞིག་འོ་དེ་ཚོར་བ་སླེབས་ཀྱི་འདུག་གཉིས་ལྡན་ནས་ད་ཁོ་རང་ཚོ་ནམ་རྒྱུན་ནས་ནི་ཁ་ལག་ཟ་བ་ཡིན་ན་རེད། ཨ་ནི་ཅིག་འཛིན་གྲྭ་ནང་ལོགས་ལ་ཡ་སྤྱོད་ལམ་བསྟེན་སྟངས་ཡིན་ན་རེད། ཁོ་རང་ཚོ་གི་མཆོད་པ་ཕུལ་སྟངས་དང་འཛིན་གྲྭ་ནང་ལོགས་ལ་ཡ་དགེ་རྒན་ལ་ལན་རྒྱབ་སྟངས་དང་དེ་ཚང་མ་དངོས་གནས་ཁོ་རང་ཡར་རྒྱས་ཕྱིན་བཞིན་ངས་དྲན་གྱི་འདུག་ལ། དེ་ནས་ལས་གཞི་དེ་ད་ལྟ་མ་འོངས་པ་མུ་མཐུད་ནས་སྤེལ་ཡ་འཆར་གཞི་ཡོད་ན། ལགས་འོང་ལགས། ད་ད་ལྟ་འདི་ཚགས་ཚུད་པོ་བྱུང་བ་ཡིན་ན་ད་ལྟ་ང་ཚོ་གི་རྨང་གཞི་འདྲ་བོ་ཞིག་བཏིང་རེད་བ་ལ། ད་འདི་སྒང་ལ་ཡ་ད་ང་རང་ཚོས་ཀྱི་ད་མ་འོངས་པ་བྱུང་བ་ཡིན་ན་ང་ཚོ་ལས་སླ་རུ་འགྲོ་གི་རེད་དྲན་གྱི་འདུག་ལས་སླ་རུ་འགྲོ་བ་ཡིན་ན་ཕལ་ཆེར་ང་ཏན་ཏན་ཡོང་གི་ཡིན་ལ། ང་རང་ཚོས་ད་འཆར་གཞི་འདི་བཏིང་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡོད། ད་དགེ་རྒན་དང་ད་དེ་ཚོ་ཕ་གི་ལ་ཡ་ཏོག་ཙམ་ཁག་པོ་ག་རེ་ཡོད་ཟེར་ན་གུང་སེང་རག་དང་མ་རག་གི་ཁྱད་པར་ཅིག་ཡོད་རེད། ད་སྤྱི་ཟླ་7་པ་དང་8་པ་བར་ལ་ཡ་གུང་སེང་རག་བསྡད་མཁན་ཨ་ནི་དགེ་རྒན་ཡོད་བསྡད་མཁན་ཨ་ནི་ཕ་མ་ཨ་ནི་ཞབས་ཕྱི་ཞུ་མཁན་ཡོད་པ་ཡིན་ན་ཏན་ཏན་ང་རང་ཚོ་འདི་ངོ་ནས་ མུ་མཐུད་ནས་བྱེད་ཀྱི་ཡིན་ལགས། ཨ་ནི་ད་ལྟ་སྤྱིར་བཏང་ཕར་ཕྱོགས་ལ་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་ར། ལགས། ཨ་ནི་གཟའ་མཇུག་སློབ་གྲྭ་དང་ད་ལྟ་གི་ལས་གཞི་གཉིས་བར་ལ་ཁྱད་པར་གཙོ་བོ་འདྲ་བོ་ག་རེ་མཐོང་སོང་། ཡང་དེ་ནས་ཚུར་ལེན་དགོས་ཡ་ག་རེ་ག་རེ་འདྲ་བོ་མཐོང་སོང་། ད་གཙོ་ཆེ་ཤོས་འདི་ད་ག་རེ་ཟེར་ན་ང་རང་ཚོ་ད་ཕ་གི་ལ་ཡ་ད་ཆུ་ཚོད་3་མ་ཞིག་ཚོགས་ཀྱི་ཡོད་མ་རེད་བ་ལགས། ད་དེ་ལ་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་ར། ཁྱད་པར་ཆེ་ཤོས་ཤིག་འདི་རེད་ཤག་ཁོ་རང་ཚོ་ད་བོད་སྐད་ཡར་རྒྱས་དེ་ཕ་གི་ལ་ཡ་ཟླ་བ་3-4་ལ་འགྲོ་ཡ་དེ་དེ་ལ་ཡ་བདུན་ཕྲག་གཅིག་ནང་ལ་འགྲོ་གི་འདུག་འདི་ཁྱད་དཔེ་གཙོ་ཆེ་ཤོས་ཤིག་རེད་ཤག་ལགས། མུ་མཐུད་ནས་སྦྱང་བསྡད་ཀྱི་ཡོད་རེད་བ་ལགས། ཨ་ནི་ད་གཉིས་ལྡན་ནས་འདི་གི་ཁོར་ཡུག་འདི་དཔེ་བཟང་པོ་འདུག་ལགས། ཁོར་ཡུག་དཔེ་ཡག་པོ་བཟོས་ཤག་དེ་ང་རང་ཚོ་སློབ་སྤྱི་ཕལ་ཆེར་ལེགས་བཤད་ཉི་མ་ཡིན་པ་ཡོད་ལགས། ཁོ་རང་གིས་དེ་ལ་ཡ་ཁོར་ཡུག་འདི་དཔེ་ཡག་པོ་བསྐྲུན་ཤག་ང་རང་ཚོས་ཀྱི་ད་དཔེ་བཞག་པ་ན་བྱིས་པའི་ཤེས་ཡོན་གྱི་ཨ་ནི་དགེ་རྒན་ཆེན་པོ་ཅིག་ཡོད་རེད། ECE། ལོ་རིས་མ་ལ་གུ་ཛི་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ཁོར་ཡུག་ལབ་ཡ་དེ་དགེ་རྒན་གསུམ་པ་རེད་ཅེས་གསུངས་ཡོད་རེད། The environment is the third teacher. དེ་སོང་ཙང་ད་ཕ་མ་དེ་ཚོ་ཡིན་ན་དགེ་རྒན་དང་པོ་རུ་ཆགས་ཀྱི་ཡོད་རེད་བ་ལགས། ཕ་མ་དང་དགེ་རྒན། གཉིས་པ་དེ་ལ་ཡ་ཨ་ནི་ཁོ་རང་ཚོ་སོ་སོའི་གྲོགས་པོ། ད་གསུམ་པ་དེ་ཁོར་ཡུག་ཁོར་ཡུག་ལབ་ཡ་དེ་དཔེ་གལ་ཆེན་པོ་ཡིན་པ་དེ་ལ་ཧ་གོ་སོང་། དེ་ཁོར་ཡུག་དེ་ང་རང་ཚོ་རྗེས་ལ་མ་འོངས་པ་བྱུང་བ་ཡིན་ན་རྒན་ལགས་ཕར་ཕ་གི་ལ་འགྲོ་བྱས་ཨ་ནི་ཕ་གི་ལ་ཡ་ཁོར་ཡུག་དེ་བསྐྲུན་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་སྦྱར་ཡིག་ཚང་མ་གཟིགས་གནང་དང་དེ་ལ་ཡ་ལེགས་བཤད་བསྐྱངས་ཡོད་རེད། ག་ས་ག་ལ་ཡ། འདི་ང་རང་ཚོ་ལ་ཡ་དངོས་གནས་ཁོ་རང་དགེ་རྒན་ཚང་མ་ལ་ཡ་ཨ་ནི་ཕན་རླབས་ཆེན་པོ་ཐོགས་ཀྱི་རེད་དྲན་གྱི་འདུག་ཕ་གི་ལ་ཡ། ལགས་སོ། དེ་ནས་མ་འོངས་པ་ལས་གཞི་མུ་མཐུད་ནས་སྤེལ་ཡ་འཆར་གཞི་ཡོད་ལགས་སོ། དེ་འདྲ་མ་སོང་ཡང་ཕ་མ་དེ་ཚོ་སྤུ་གུ་བཏང་ཡ་ལ་ནི་འགན་འཁུར་དགོས་ཡ་དང་གྲ་སྒྲིག་བྱེད་དགོས་ས་དེ་འདྲའི་ག་རེ་ག་རེ་མཐོང་སོང་། ད་དེ་རྒན་ལགས་གཙོ་ཆེ་ཤོས་འདི་ད་ང་ཚོའི་གི་འཕྲོད་བསྟེན་འདི་རེད་འདུག་བ་ལགས། ཆུ་འདི་རེད་ཤག་ད་ཆུ་འདི་འགྲིག་གི་ཡོད་ན་རེད་བ། ཕལ་ཆེར་འགྲིག་འགྲོ་གི་འདུག་དྲན་གྱི་འདུག་ན་ཚ་ད་ཡོང་གི་རེད། ཨ་ནི་ཁོ་རང་ཚོ་ད་དྲག་འགྲོ་གི་རེད་བ། ད་སོ་སོ་གཟུགས་པོ་འདི་བདག་པོ་རྒྱག་དགོས་རེད་དེ། ཨ་ནི་ད་སློབ་སྦྱོང་འདི་གལ་ཆེན་པོ་རེད་བ། ས་ང་ཚོ་ག་རེ་གསུངས་ཡོད་ལབ་ན། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ། རེད་བ་ལགས། ད་གཟུགས་པོ་འདི་བདག་པོ་རྒྱབ་ཐུབ་པ་ཡིན་ན་དེ་ལས་ཨ་ནི་སློབ་སྦྱོང་ད་ཞར་དང་ཞོར་ལ་ཡོང་གི་རེད་བ། དེ་སོང་ཙང་ད་ངའི་གཟུགས་པོ་ལབ་ཡ་དེ་སྤྱིར་བཏང་ནི་ད་ཁོ་རང་ཚོ་དེ་སླེབས་པ་ཡིན་ན་དང་ཤོས་དེ་ཆུ་དང་ད་སྤྱིར་བཏང་ནི་སོ་སོའི་ཁ་ལག་ཟ་ཆས་ཅིག་ཡོད་རེད་བ་ལགས། དེ་ཚོ་རིགས་ལ་ཡ་དེ་ཞིག་གཟབ་གཟབ་གནང་བ་ཡིན་ན་གཞན་པ་ཚང་མ་འགྲིག་འགྲོ་གི་དྲན་གྱི་འདུག་ལགས་འོང་ལགས། ལགས་སོ། དེ་ནས་ང་ཚོ་གི་ད་རིང་ལས་རིམ་དེའི་བརྒྱུད་ནས་དམིགས་བསལ་ཞུ་ཡ་འདྲ་ཡོད། ད་ང་རང་གཙོ་ཆེ་ཤོས་དེ་ག་རེ་ལབ་ཡ་ཡིན་པ་ཡིན་ན། ད་ལྟ་དེ་ང་རང་ཚོའི་གི་ད་ལས་གཞི་འདི་དཔེ་སྟོན་ལས་གཞི་ཡོད་རེད་བ་ལགས། དེ་ལ་ཕྱག་རོགས་གནང་མཁན་ད་གཙོ་ཆེ་ཤོས་དེ་ང་རང་ཚོའི་གི་གངས་ལྗོངས་ཆོས་ལྡན་གླིང་རེད་བ་ལགས། གཅིག་བྱས། གཉིས་དེ་ནས་ནི་ང་རང་ཚོ་ཤེས་རིག་ལས་ཁུངས་ཡོད་རེད་ལགས། ནི་གསུམ་པ་དེ་ལ་ནི་དེ་རེད། ང་ཚོའི་དཔེ་སྟོན་ཁོ་རང་གིས་གོ་སྒྲིག་གནང་བཞག་རྒྱུ་རེད། ཚོགས་པ་གསུམ་ཡོད་རེད། དེ་ཚོ་གསུམ་ཆ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་བྱུང་བ་ཡིན་ན་ང་རང་ཚོ་མུ་མཐུད་ནས་འབྲེལ་བ་གནང་གི་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་ལགས་དུས་ཚོད་བཏོན་ང་ཚོ་བཅར་འདྲི་ལེ་ཚན་སྤེལ་བར་བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ཁེ་ན་ཌ་ནས་ང་ཚོ་སློབ་ཕྲུག་མང་པོ་ཞིག་དཔེ་སྟོན་སློབ་གྲྭ་ལ་བོད་ཡིག་སྦྱང་ག་དང་དེ་འདྲས་སླེབས་ཡོད་རེད། དེ་འདྲས་མ་སོང་ཙང་ང་ཚོ་ད་རིང་སློབ་ཕྲུག་ལྔ་ལ་ཨ་ནི་ཁོང་ཚོ་རང་ཚོ་གི་ཉམས་མྱོང་དང་འབྲེལ་བའི་ཐོག་ལ་བཅར་འདྲི་ཐུང་ཐུང་ཅིག་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ཀརྨ་ལྷ་མོ་ནས་འགོ་བཙུགས་ནས་སོ་སོ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ལྷ་མོ་ཡིན། ང་ཕྱི་རྒྱལ་ལ་ང་འཛིན་གྲྭ་དྲུག་པ་ཡིན། དཔེ་སྟོན་སློབ་གྲྭ་ལ་ང་འཛིན་གྲྭ་དྲུག་པ་ཡིན། ཨ་ནི་ངའི་ལོ་11་ཡིན། ཨ་ནི་ང་ཚོ་དགའ་ལྡན་ཆོས་གླིང་ལ་ཡིན། ཨ་ནི་ང་ཚོ་ཁེ་ན་ཌ་ཊོ་རོན་ཊོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ཨོ་ཡིན། ང་ཨིན་ཇི་སློབ་གྲྭ་ལ་འཛིན་གྲྭ་དྲུག་པ་ཡིན། ང་དཔེ་སྟོན་སློབ་གྲྭ་ལ་འཛིན་གྲྭ་ལྔ་པ་ཡིན། ཡ། རྩེད་མོ་རྩེ་ཡ་ག་རེ་དགའ་བོ་ཡོད། རྩེད་མོ་རྩེ་ང་སོ་ཀར་དགའ་བོ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཧ་ཝང་རྡོ་རྗེ་ཡིན། ང་ལོ་14་ཡིན། ཨ་ནི་ང་ཕྱིའི་སློབ་གྲྭ་ལ་འཛིན་གྲྭ་དགུ་པ་ཡིན། ཨ་ནི་དཔེ་སྟོན་སློབ་གྲྭ་ལ་འཛིན་གྲྭ་བདུན་པ་ཡིན། ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་གི་སྐད་དང་རིག་གཞུང་སློབ་གྲྭའི་སློབ་ཕྲུག་ཞིག་ཡིན། ཨ་ནི་ང་ལག་རྩེད་སྤོ་ལོ་དགའ་བོ་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་སྐལ་བཟང་བསྟན་འཛིན་འབའ་བ་ཡིན། ཨ་ནི་ཕྱི་རྒྱལ་སློབ་གྲྭ་ངའི་འཛིན་གྲྭ་དྲུག་པ། ནོ། དྲུག་པ་ཡིན། དཔེ་སྟོན་སློབ་གྲྭ་ང་འཛིན་གྲྭ་དྲུག་པ་ཡིན། ཨ་ནི་ངའི་ཞིག་རྐང་རྩེད་སྤོ་ལོ་དཔེ་དགའ་པོ་ཡོད། ཨ་ནི་ང་ལོ་11་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ཚེ་བརྟན་ཡིན། ང་ལོ་12་ཆགས་ཀ་ཡིན། ང་ཁེ་ན་ཌ་གི་སློབ་གྲྭ་འཛིན་གྲྭ་བརྒྱད་པ་ཡིན། ཨ་ནི་དཔེ་སྟོན་སློབ་གྲྭ་འཛིན་གྲྭ་བདུན་པ་ཡིན། ལགས་སོ། དེ་ནས་ཁྱོད་ཚོ་ད་ཁེ་ན་ཌ་ནས་དཔེ་སྟོན་སློབ་གྲྭ་ནས་བོད་ཡིག་སྦྱངས། བོད་སྐད་བཤད། ཉི་མ་མང་པོ་འགྲོ་ར། ཨ་ནི་བོད་སྐད་ཡག་པོ་ཤེས་སོང་ཡ། ཨ་ནི་བོད་ཡིག་སྦྱང་ཡ་ལས་སླ་པོ་འདུག་ཡ་ཡང་ན་ཁག་པོ་འདུག། དེ་ལ་ཡོང་ནི་ང་ཚོ་བོད་ཡིག་སྦྱང་ཡོང་ནི། ཨ་ནི་དེ་མཚམས་མཚམས་ཁག་པོ་འདུག། དགའ་ལྡན་ཆོས་གླིང་ལ་ང་འཛིན་གྲྭ་གསུམ་པ་ཡིན། ང་ཚོ་དགའ་ལྡན་ཆོས་གླིང་འཛིན་གྲྭ་ལྔ་པ་ལ་འགྲོ་ཡོད་རེད་ང་ཚོ། ཨ་ནི་ང་དེ་ལ་འཛིན་གྲྭ་དྲུག་པ་ཡིན། མཚམས་མཚམས་ཁག་པོ་འདུག། ཨ་ནི་like། མཚམས་མཚམས་ཁག་པོ་ནི་ང་མཚམས་མཚམས་ཟུར་ལ་རྩེད་མོ་རྩེ་ཡོང་ང་ཡག་པོ་ཅིག་ཤེས་ཀྱི་མི་འདུག་ཡ། ཨ་ནི་རྒྱ་གར་སླེབས་ར། ཨ་ནི་རྒྱ་གར་སླེབས་དུས་ཙམ་པ་དཀའ་ངལ་འདྲ་བོ་འཕྲད་སོང་། ཁ་ལག་མ་འཕྲོད་དང་ཕ་མ་དྲན་ཡ་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་སོང་། མཚམས་མཚམས་ང་དགོང་དག་ལ་ང་ངུ་གི་ཡོད། ཨ་ནི་ང་ཕ་མ་དྲན་གྱི་འདུག་ཨ་ནི་དེ་ལ་ཞལ་ལག་ཞིམ་པོ་འདུག་ཡག་པོ་འདུག་ང་དགའ་གི་འདུག་ཨ་ནི་ང་མཚམས་མཚམས་ང་ཨ་མ་ལགས་ཀྱི་ཁ་ལག་ཞིམ་པ་འདུག་ལགས་སོ། ཁྱོད་ད་ལྟ་བོད་ཡིག་སྦྱངས་ནས་ཉི་མ་མང་པོ་འགྲོ་ར། བོད་ཡིག་ཡག་པོ་ཤེས་ཟིན། ཨ་ནི་བོད་ཡིག་སྦྱང་ཡ་དེ་དཀའ་ལས་ཁག་པོ་འདུག་ཡང་ན་ལས་སླ་པོ་འདུག་འདི་བོད་ཡིག་སྦྱང་གི་དཀའ་ལས་ཁག་པོ་འདུག་ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་འགྲོ་ཡི་མེད། ཨ་ལེ། ཁྱོད་གངས་ལྗོངས་ཆོས་ལྡན་གླིང་འཛིན་གྲྭ་འགྲོ་ཡོད་མ་ར། འགྲོ་མེད། ཨ་ལེ་ལེ་ལེ། ཨ་ནི་ད་ལྟ་རྒྱ་གར་སླེབས་དུས་ཙམ་པ་ཕ་མ་དྲན་དེ་འདྲའི་བྱུང་སོང་། ང་པཱ་ལགས་དང་ཨ་མ་ལགས་དྲན་གྱི་འདུག་ཁ་ལག་ཏིས་ཡག་པོ་འདུག་ཨ་ནི་དེ་ཅི་ནང་། ད་ལྟ་ཁྱེད་རང་ད་དཔེ་སྟོན་སློབ་གྲྭ་ནས་བོད་ཡིག་སྦྱངས་ནས་བདུན་ཕྲག་གཉིས་གསུམ་འགྲོ་ཚར་ར། བོད་ཡིག་ཡག་པོ་ཤེས་སོང་། ཨ་ནི་བོད་ཡིག་སྦྱང་ཡ་དེ་ལས་སླ་པོ་འདུག་ཡང་ན་ཁག་པོ་འདྲ་བོ་འདུག་ང་རྒྱ་གར་ལ་ནས་ང་བོད་སྐད་ཡར་རྒྱས་བཏང་འདུག་ཡིན་ནའང་ད་ལྟ་ང་ད་ལྟ་ནས་བོད་སྐད་བཤད་དེ་ཁ་ལ་ཁག་པོ་འདུག་ཨ་ནི་ག་རེ་ང་དཔེ་སྟོན་སློབ་གྲྭའི་སློབ་ཕྲུག་དེ་ཚོ་བོད་སྐད་ཁོང་ཚོ་མཉམ་དུ་བོད་སྐད་སྐད་ཆ་བཤད་ནས་དེ་ཁ་ལ་ཁག་པོ་འདུག་ཨ་ནི་པཱ་ལགས་ཨ་མ་ལགས་དྲན་གྱི་འདུག་མང་པོ་དྲན་གྱི་འདུག་ཡིན་ནའང་ང་དཔེ་སྟོན་སློབ་གྲྭ་སྐྱིད་པོ་འདུག་ཁྱོད་ད་ལྟ་བོད་ཡིག་སྦྱངས་ནས་བདུན་ཕྲག་གཅིག་བདུན་ཕྲག་གཉིས་ཉི་མ་མང་པོ་འགྲོ་ར། བོད་ཡིག་ཡག་པོ་ཤེས་སོང་ངས། ཨ་ནི་བོད་ཡིག་སྦྱང་ཡ་དེ་དཀའ་ལས་ཁག་པོ་འདུག་ལས་སླ་པོ་འདུག་དཔེ་སྟོན་སློབ་གྲྭ་ནང་ལ་ང་བོད་སྐད་ཡག་པ་ཤེས། ཨ་ནི་དཔེ་སྟོན་སློབ་གྲྭ་ནང་ལོགས་ལ་མཚམས་མཚམས་ཁག་པོ་འདུག་མང་ཆེ་བ་ཁག་པོ་མི་འདུག་ཨ་ནི་པཱ་ལགས་ཨ་མ་དྲན་འདྲ་བོ་དང་དེ་འདྲའི་དཀའ་ངལ་འཕྲད་མ་སོང་། འཕྲད་མ་སོང་། ཨ་ལེ་ལེ། རྒྱ་གར་ལ་ནས་ཏི་ཨོས་ཡག་སོང་། But ཁག་པོ་ཏི་ཅིག་ང་ཡིག་གཟུགས་དང་ཀློག་ཡ་ཡག་པོ་མེད། ཁ་ཅིག་ནས་ཀློག་ཡ་ཡག་པོ་ཡོད་པ་མགྱོགས་པོ་ཀློག་ཐུབ་མེད། ཨ་ནི་རྒྱ་གར་སླེབས་ནས་སྐྱིད་ཤོས་དེ་ག་རེ་བྱུང་སོང་། སེམས་པ་སྐྱིད་ཤོས་དེ། གྲོགས་པོ་མང་པོ་བཟོས་ནས། ཨ་ནི་རང་སེམས་པ་སྐྱིད་ཤོས་འདྲ་བོ་ག་རེ་བྱུང་སོང་རྒྱ་གར་སླེབས་ནས། ངའི་སེམས་པ་སྐྱིད་ཤོས་ཧོ་སི་ཊེལ་ནང་ལ་གྲོགས་པོ་སྐད་ཆ་བཤད་ན་དང་ཞིག་མིན་དེ་ཅིག་པིག་ནིག་ཧོ་སི་ཊེལ་ནང་ལོགས་ལ་ཡ། ཨ་ནི་མཚམས་མཚམས་པིག་ནིག་ནང་ལོགས་ལ་ངའི་གྲོགས་པོ་མང་ཆེ་བ་ཁ་ལག་མང་པོ་ཟ་གི་འདུག་ཡ། ཨ་ནི་རྗེས་མ་བོད་ཡིག་སྦྱང་རྒྱ་གར་ལ་ཡང་བསྐྱར་ཡོང་ཡ་འདོད་པ་ཡོད། ང་བསམ་བློ་བཏང་གི་ཡོད། རང་། རྗེས་མ་རྒྱ་གར་ལ་ཡང་བསྐྱར་བོད་ཡིག་སྦྱང་ཡོང་ཡ་འདོད་པ་ཡོད། ངས་ཁོ་ལ་ང་བསམ་བློ་བཏང་གི་ཡོད། ལགས་སོ། རྒྱ་གར་ནང་སླེབས་ར། སེམས་པ་སྐྱིད་ཤོས་དེ་ག་རེ་བྱུང་སོང་། ད་ཡར་མར་འགྲོ་ར། ཨ་ནི་རྗེས་མ་ཡང་བོད་ཡིག་སྦྱང་ཡང་བསྐྱར་ཡོང་བའི་འཆར་གཞི་ཡོད། འདོད་པ་ཡོད། སོ། ང་དཔེ་སྟོན་སློབ་གྲྭ་ལ་སྐྱིད་ཤོས་དེ་ཁོ་སློབ་ཕྲུག་དེ་ཚོ་འབྲེལ་བ་བཟོ་ཡས་ལ་འོ་འདི་སྐྱིད་ཤོས་རེད། ང་དཔེ་སྟོན་སློབ་གྲྭ་ལ་གྲོགས་པོ་མང་པོ་མང་པོ་བཟོས་ཡིན། ཨ་ནི་མ་འོངས་པའི་ང་རྒྱ་གར་ལ་ཡང་བོད་ཡིག་སྦྱང་ཡས་ལ་ཡོང་གི་ཡིན། ལགས་སོ། སྐྱིད་ཤོས་ང་ལ་གྲོགས་པོ་མང་པོ་བཟོས་ཡིན། ཨ་ནི་ང་ལ་སྐྱིད་པོ་འདུག་ཨ་ནི་རྗེས་མ་ཡང་བསྐྱར་ཡོང་ཡིན་པས། རེད་རེད། ཡོང་ཡིན་པས། ཡིན་པས་ཡིན་པས། ཡ་ཡ། སྐྱིད་ཤོས་ང་གྲོགས་པོ་དང་གྲོགས་མོ་མང་པོ་བཟོས་ཡིན། ཨ་ནི་ང་ཉལ་ས་ལ་ཧོ་སི་ཊེལ་རང་སྦྱོང་སྐབས་ལ་ང་ཚོ་ཚང་མ་བུ་མོ་ཚང་མ་ང་ཚོ་ལའིཀ་སར་ཀལ་བཟོ་གི་རེད། ཨ་ནི་ང་ཚོ་ཡི་གེ་སྦྱང་གི་རེད། ཨ་ནི་མཚམས་མཚམས་རྩེད་མོ་རྩེ་གི་རེད། ཨ་ནི་མཚམས་མཚམས་ཁ་ལག་རྩེ་གི་རེད། ཅིབས་ཨ་ནི་ལའིཀ་ཀྲེ་ཀར་སི་མཚམས་མཚམས། ཨ་ནི་རྗེས་མ་ཡང་བསྐྱར་བོད་ཡིག་སྦྱང་ག་རྒྱ་གར་ལ་ཡོང་ཡ་འདོད་པ་འདུག་ང་ཡོང་གི་ཡོད། ལོ་རྗེས་མ་ཧ་གོ་མ་སོང་། དེ་ལ་ཡོང་ནས་འགྲོ་སོང་མང་པོ་འདུག་ཟེར་ར། ཨ་ནི་རྡ་རམ་ས་ལ་ཡོང་ནས་དཔེ་གོང་ཆེན་པོ་འདུག་ཟེར་ཧ་གོ་མ་སོང་། ཨ་ནི་ཕ་མ་ག་ཅིག་འདོད་པ་རེད། ལགས་སོ། ཡ་ཡ། ཁྱོད་སོ་སོ་ཕ་མ་རེད། ཡང་མིན་ན་རྒན་ལགས་རེད། ཡང་ན་ད་ལྟ་དཔེ་སྟོན་ལ་ལྟ་ན་གྲོགས་པོ་གྲོགས་མོ་མང་པོ་དང་ཁོང་ཚོ་ལ་ཐུགས་རྗེ་གནང་འདྲ་བོ་དང་དམིགས་བསལ་སོ་སོ་གི་ཚོར་བ་འདྲ་བོ་ཡོད་བཤད་ཡ་ཡོད། ཡ། དང་པོ་དེ་ང་པཱ་ལགས་དང་ཨ་མ་ལགས་དེ་དཔེ་ང་རྒྱ་གར་ལ་ལྟ་ཡ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རྒན་ལགས་ལ་རྒན་སྲས་དང་རྒན་བློ་བཟང་དང་རྒན་ལྷ་མོ་ལགས་ང་ཚོའི་མཉམ་དུ་རོགས་པ་བྱེད་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་འདི་གོ་སྐབས་རག་ཡ་ལ་ང་དཔེ་ལ་ཀི་རེད། རང་དམིགས་བསལ་ལབ་ཡ་ཡོད། ཕ་མ་དང་དགེ་རྒན་སོ་སོ་གྲོགས་པོ་གྲོགས་མོ་མང་པོ་ཐུག་སོང་། དེ་ཚོ་ལ་དམིགས་བསལ་ལབ་ཡ་ཡོད། ངའི་ཤི་གྲོགས་པོ་ནང་ལ་ཧོ་སི་ཊེལ་ནང་ལ་མཚམས་མཚམས་ངའི་ཧོམ་ཝོརཀ་ཡོད་རེད། ཨ་ནི་མཚམས་མཚམས་ང་ཨན་ཌར་སི་ཊེན་ཌ་བྱེད་ཀྱི་མི་འདུག་ཨ། མཚམས་མཚམས་ཁོང་ཚོ་ངའི་ཧེལཔ་བྱེད་ཀྱི་འདུག་ཨ་ནི་ང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁོ། ཁྱོད་དམིགས་བསལ་ལབ་ཡ་ཡོད། པཱ་ལགས་མ་རེད། སོ་སོ་དགེ་རྒན་རེད། འཛིན་གྲྭ་གཅིག་པ་དང་དེ་ཚོ་ལ་དམིགས་བསལ་ལབ་ཡ་ཡོད། དགེ་རྒན་ལ་ཐུགས་རྗེ་ཆེ་ཡིན། ཁ་ཅིག་ནས་ཁོང་ཚོ་ང་ཚོ་ལ་ཊ੍ರೀཊ་དཔེ་ཡག་པོ་བྱས་སོང་། ཨ་ནི་ང་གྲོགས་པོ་དང་གྲོགས་པོ་དང་ཕ་མ། ང་གྲོགས་པོ་གིས་མཚམས་མཚམས་ནང་ཆོས་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་ང་ཕ་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཁ་ཅིག་ནས་ང་ཚོ་ཨེགས་པི་རི་ཡན་སི་དེ་རག་ཡ་མ་རེད། Like once in lifetime. ཐུགས་རྗེ་གནང་ན་ཡིན། ངའི་དགེ་རྒན་ཁ་ཅིག་ནི་ཚང་མ་ལ་པྲོ་གྲམ་སོ་ནི་ཡག་པོ་བྱུང་སོང་། མི་ཚང་མ་སྐྱིད་པོ་འདུག་དེ་ལ་ཨ་ནི་ང་ཕ་མ་ལ་ཐུགས་རྗེ་གནང་ན་ཡིན། ཐུགས་རྗེ་གནང་དེ་ལ་ཁ་ཅིག་ནི་ཅི་ན་ང་བོད་སྐད་ཡག་རྒྱག་འདུག་ཨ་ནི་ང་སྐྱིད་པོ་བྱུང་དེ་ལ། རང་དམིགས་བསལ་ལབ་ཡ་ཡོད། ཕ་མ་འདྲ་བོ་དང་དགེ་རྒན་འདྲ་བོ་དང་འཛིན་གྲྭ་གཅིག་པ་འདྲ་བོ་དེ་འདྲའི་སྐད་ལབ་ཡ་ཡོད། འདྲ་མེད། ཨ་ནི་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མ་ཁེ་ན་ཌ་ལ་གངས་ལྗོངས་ཆོས་ལྡན་གླིང་ནས་ཁྱོད་ཚོའི་ཕར་སླེབས་ཡ་ར་བོད་ཡིག་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།